ཨོ་ལྷན་རྒྱས་རྣམ་པ་ཚང་མ་ལ་ཡང་བསྐྱར་བྱོན་པ་དེ་ལ་འཚམས་འདྲི་བཀྲ་ཤིས་བདེ་ལེགས་དང་དུས་གསུམ་བདེ་ལེགས་ཞུ་ཡ་ཡིན་རོ། ད་དེ་རིང་གི་ག་ལ་བར་ད་དམིགས་བསལ་གྱི་བརྙན་ཐུང་འདྲ་བཟོས་ར་མ་བཟོས་ཡ་ཁ་སང་ནས་ད་བརྙན་ཐུང་འདྲ་ཞིག་བཟོས་དགོས་བསམ་སོང་ར། དེ་རིང་ང་ལ་དེ་བརྙན་ཐུང་བཟོ་ཡ་གི་འདོད་པ་ཞུགས་ལས་ཏེ་ངའི་སབ་སི་ཀ་རབ་ཅིག་ང་ལ་བརྙན་པ་བསྐུར་ཞིག་དེ་བརྙན་པ་དེ་འདྲའི་ཡག་པོ་བསྐུར་ཞིག་ད། དེང་སང་བི་ཌིའོ་མང་པོ་བཟོ་ཡི་མི་འདུག་ས་ད་ང་ལ་དེ་བརྙན་པ་ཡག་པོ་ཞུགས་ཤིག་བསྐུར་ཤག་ད་ངས་དེ་ཨན་བོག་སིང་ཅིག་བྱེད་དགོས་ར། ཨན་བོག་སིང་ཅིག་བྱེད་ཤེ་ན། འདི་ལ་ག་རེ་འདྲ་བྱས་ན་གང་ཞིག་དཀོན་མཆོག་གསུམ་གསེར་གྱི་རྟགས་མ་འདྲ་བོ་ཅིག་ཅ་ལག་ཅ་ལག་གལ་ཆེན་པོ་འདི་ནས་བསྐུར་ཡིན་ས་ད། འདི་ཅ་ལག་ག་རེ་ཡིན་ན་ཡང་དེ་ལྟ་དགོས་མ་རེད། འདི་རྣམ་པ་ཚང་མ་ཆ་ལ་ཁ་ཅིག་དཔེ་བཤད་ན། ད་ཡུ་ཊུབ་བཟོ་གོ་རོ། ཡུ་ཊུབ་བཟོ་དུས་ད་ཁྱབ་བསྒྲགས་དེ་བརྙན་པ་མོ་བསྐུར་ལེ་ཡོད་ད། ཁྱེད་རང་ཚོ་ཕལ་ཆེར་སྐད་ཆ་དྲིས་ད་ཡུ་ཊུབ་པེ་ཤ་ག་ནས་པེ་ཤ་ཚང་མ་འདི་རེད་ལ་ཡོད་ད། བརྙན་པ་བསྐུར་ཤག་ཡུ་ཊུབ་ཁ་ཚ་བོ། ད་སྔ་མ་འདི་བསྐུར་དེ་ཡོད་ར་ཁ་ཚ་བོ་འདི་བསྐུར་དེ་ཡོད་ར། ད་འདི་འདིར་ཤག་པད་མ་ཁ་ཚ་བོ། ད་ང་ཚོ་ཀོ་ལེ་གལ་ཨར་ལེ་སྐད་གྲགས་ཚ་བོ་འདི་རེད་ཤག་པད་མ་ཁ་ཚ་བོ་འདི་པད་མ། པད་མ་ཁ་ཚ་བོ། ད་འདི་ཁ་ཚ་བོ་འདི་རོ། ག་འདྲའི་ཞིམ་པོ་འདུག་ངས་ཅིག་ཅིག་ལྟ་ཚོད་ཞིག་མ་རེད། དེ་ཁྱེད་རྣམ་པའི་ཆར་ད། ངས་འདི་ཁ་ཚ་བོ་འདི་ཚ་བོ་ཚ་བོ་ཞིག་ཟ་བཞག་ག་འདྲ་ཞིག་འདུག་བྲོ་བ་འདི་ག་འདྲ་འདུག་ད་འདི་དྲི་མ་འདི་དངོས་གནས་གསུམ། ཀོ་ལེ་གལ་ཨ་རུ་ལེ་དྲི་མ་ག་ཡིན་ད་ཨ་རུ་ལེ། ཀོ་ལེ་གལ་དྲི་མ་ག་ཡིན་འདུག་ལས་ད། པད་མ། པད་མ་འདི་ཅིག་ད་ཡ་འདི་ཅིག་བཟའ་ཚང་གཉིས་བཟོས་ཡིན་གྱི་རེད། ཁོ་རང་གཉིས་ཡག་པོ་བཟོས་ཤག་པད་མ་ཁ་ཚ་བོ། ཀོ་ལེ་གལ། ཨ་རུ་ལེ། འདི་གང་ལ་ཡིན་ཙབ་ཤེས་རེད་ཤག་འདི་ཊེ་སི་ཊི་ག་འདྲ་ཅིག་ལྟ་བ་རོ། ཨ་མ། ཞིམ་པོ་ཞུ་སོང་འདུག་ཁ་ཚ་བོ་འདུག་ན། དངོས་གནས་ཁ་ཚ་བོ་འདུག་ཞིམ་པོ་ཞེ་དྲག་བཟོས་ཤག་འདི་དེ་མཉམ་དུ་ལ་ལེ་མོན་སོ་ཌ་ཞིག་ཁ་པའོ་ར། ལེ་མོན་སོ་ཌ་ཞིག་བཏུང་། དངོས་གནས་ལེ་མོན་སོ་ཌ་མཉམ་དུ་ཞིམ་པོ་འདུག་ད། ཁ་ཚ་བོ་ཡག་པོ་བཟོས་ཤག་ཡ། འདི་ཚོ་ཁ་ཚ་བོ་བཟོ་ཡས་མང་པོ་འདུག་ད་ཞེ་ཆ་ལ། པད་མ་ཁ་ཚ་བོ་ད་ལྟ་དེ་སྐད་གྲགས་འགྲོ་འདུག་ར། པད་མ་ཁ་ཚ་བོ་མི་ཚང་མ་ཡག་པོ་ཡོད་ཡག་པོ་ཡོད་ལབ་སོང་། ཁ་སང་ངའི་སྤུན་ཀྱག་རྒྱ་གར་འགྲོ་རེད། སྤུན་ཀྱག་བསྐུར་ལེ་ཤག་ཡ་ཚེ་ཡང་ཐུགས་རྗེ་གནང་ཞུ་ཡ་ར། སྤུན་ཀྱག་གིས་བསྐུར་ལེ་ཤག་ཁ་སང་ཕ་གི་དེ་ནས་ཕ་རྒྱ་གར་ནས་སྦེན་ལ་སླེབས། སྦེན་ནས་ཚུར་བསྐུར་ལེ་ཤག་གཉིས་ཆར་ཐུགས་རྗེ་གནང་ལེ་ཨ་ཚེ་རོ། ཚེ་ཡང་། བཟོ་མཁན་ནི་དཔེ་ཞིམ་པོ་བཟོས་ཤག་སྣུམ་ཞེ་དྲག་མེད་ན་ཡག་པོ་བཟོས་འདུག་འདི་འདྲ་མི་འདྲ་བླུགས་ཤིག་ཡ། ཞིམ་པོ་འདུག་དངོས་གནས་ཞིམ་པོ་འདུག་པད་མ་འདི་ཚོས་ཚོང་ངན་པ་རྒྱག་ས་རེད་ད། དེ་འདྲས་བཟོས་ན་ཞིམ་པོ་འདུག་ད། འདི་ནི་ག་རེ་འགྲོ་ན། སྔོ་འགྲོ་ཞིག་ལུས་ག་རེ་སྔོ་འགྲོ་ཡིན་ན་ག་ཡིན། ད་ཡུ་ཊུབ་ཟེར་བརྙན་པ་དེ་ནས་བསྐུར་ལེ་ཡོད་ད། ད་ཁ་ཅིག་ལས་ད་ཡུ་ཊུབ་པེ་ཤ་ག་ཚོད་པེ་ཤ་ར་པེ་ཤ་རག་པ་མི་འདུག་ད་ཡུ་ཊུབ་ཀྱི་བརྙན་པ་དེ་ནས་བསྐུར་ལེ་ཡོད་རེད། ཨ་ནི། གཞིས་ཆགས་ཁག་དེ་ཡིན་ན། པད་མ། པད་མ་ཁ་ཚ་བོ་དཔེ་ཡག་པོ་བཟོས་ཤག་ཁོ་ཚ་ཉོ་རོགས་བྱེད་རོགས། ཁ་སང་ཁོ་ལ་ཟ་ཁར་ཁ་ཚ་བོ་བཟོས་ཡོད་མ་རེད་ལབ་སོང་། ཁ་སང་རྗེས་ལ་དེས། ང་ཁ་ཚ་བོ་ཇུས་སྐོར་ལ་མ་ཇུས་སྐོར་ཞིག་ཡོད། ཨ་ནི་ཨ་ཅག་ཁོ་རང་མང་པོ་ཁྱེར་ཡོད་ས་རེད་བུ་དེ་ཡོད། ཁ་སང་ཁོ་རྒྱ་གར་ཆུ་ཊི་འགྲོ་རོགས། སྔོན་ཆད་ན་རྒྱ་གར་ལོ་གསར་ད་ལོ་འགྲོ་སོང་། རྒྱ་གར་ལོ་གསར་ལ་ང་ཚོ་འགྲོ་ཡའི་གོ་སྐབས་རག་གི་མ་རེད། གང་ཡིན་ཟེར་ན་སྤུ་གུ་ད་ཆུང་ཆུང་བྱས་ད་ལྟ་སློབ་གྲྭ་འགྲོ་དུས་ཡོད་རོགས། ད་མ་འོངས་པར་སྤུ་གུ་ཡང་ཆེན་པོ་ཆགས་ཚར་ཡོད། ལོ་གསར་སྐབས་སླེབས་དུས་ཡོད་རོགས། ལོ་གསར་སླེབས་ནས་ཡང་དེ་ལོ་གསར་འཁྲུག་པོ་འདུག་ད་ད་ལོ་ཀོ་ལེ་ག་གཞིས་ཆགས་དུས་འདི་ལས་གཞིས་ཆགས་ལ་ཡོད་རོགས། ལོ་ངོ་50་སྐོར་རེད། དངོས་གནས་གསུམ་པར་ཡག་པོ་བཏང་འདུག་ད་པར་འདི་ཆགས་ལ་དེར་འདི་ཁ་ཚ་བོ་འདི་ཁྱབ་བསྒྲགས་ཡང་ཆགས་འགྲོ་འདུག་དངོས་གནས་ཞིམ་པོ་འདུག་ ཞིམ་པོ་ཞེ་དྲག་བཟོས་ཤག་དངོས་གནས་རང་གི་ད། པད་མ་ཁ་ཚ་བོ་རང་རེད་འདུག་ད། པད་མ་རྡོ་རྗེ། ཇིན་དཱ་བཱད། ཁ་ཚ་བོ་མང་། ཡིན་པ་ཉོ་རོགས་བྱེད། ཁ་ཚ་བོ་དཔེ་ཞིམ་པོ་འདུག་བཅུ་ནས་བཅུ་སྤྲད་དགོས་ཟེར་ད། དེ་བཞིན་བརྒྱ་ཆ་རོགས་བྱེད་བཅུ་ནས་བཅུ། དཔེ་ཞིམ་པོ་བཟོས་ཤག་ཚང་མ་ལ། ད་དེ་རིང་བརྙན་ཐུང་འདི་འདྲ་བ་ཅིག་རེད། གཙོ་བོ་དེ་ཁ་ཚ་བོ་ད་དེ་ད་ག་སྙན་པོ་སླེབས་འདུག་ར། ཅིག་བལྟས་ཡིན་ད་ཉེ་རྣམ་པ་ཚོ། རྗེས་མ་དུས་ཚོད་ནི་ཁྱེད་རྣམ་པ་ཁ་ཚ་བོ་ཟེར་རོགས་བྱེད་ལ། རྣམ་པ་ནི་བཱའི་བཱའི། རྗེས་མ་བརྙན་ཐུང་མཇལ་འོང་། རྒྱབ་སྐྱོར་གང་མང་མང་གནང་རོགས་བྱེད།